ཡ། ཨོམ་དགེ་སློང་པ། ཨོམ་མཁན་པོ་གི་ནའི་བ་ཀ་བཀའ་སློབ་ཐུར་ཕི་ཨ་ནི་ཡིག་ལ། ཨོམ་སྦྱང་གའི་ལྷག་པ་ནི་མཁན་ཆེན་གྱི་རིགས་ནི་མཁན་པོ་བ་གི་ངམ་འབྲང་རང་བཀའ་སློབ་བཀའ་ཆོས་དཔེ་ཁྲིད་ཕི་བ་གི་ཨོམ་ཇི་གི་ཨོ་ཐ་གེ་པོ་ལྷག་པ་ཡིག་པའི་ཁེ་བ་ཐུར་མང་ཐུ་མེ་མོ་ཨ་ནི་མི་ལ། ནི་གི་ནི་བུ་རང་ནི་ཨོམ་རྒྱ་གར་ལོག་པའི་ཨ་ནི་ད་སུ་ཐུར་ཡིག་ནི་ལ། ནི་སིང་མ་ཐུར་ཡིག་པའི་ཧང་རང་མན་ཅ་གོ་པ་ག་རང་གི་ཏི་འཛོམ་ནི་བུ་ཡིག་ནི་རང་ཆོན་ཅ་ཨོ་ཐ་ལོག་ནི་རང་ཡིག་པའི་ཅིག་གི་ནའི་བ་ཀ་ཡིག་ཅ་མེ། གལ་པོ་ཆེ་ལ་ནན་ཏན་ཨ་ནི་གལ་ཆེ་ལུ་གི་ནི་ལ་ནན་ཏན་ཨ་ནི་ལོག་ལོག་ནི་ཡིག་པའི་ཁེ་ལེ་ཨ་ནི། ནི་བར་བ་ཏོ་མ་སེ་བ་བར་བ་ཏོ་ཡིད་ཀ་མི་བ་ཏེ་ཨུན་ཐན་ཅ་ཨོ་ཐ་ག་དྲན་གསོ་ཐབས་སེ་ཨ་ནི་ལོག་ནི་ཡིག་པའི་ཁེ་ལེ་བླ་མ་གི་གསུང་མའི་ཁེ་ལེ་སློབ་དཔོན་གི་ཡིག་པའི་ཁེ་ལེ་ཨ་ནི་ཅ་ལོག་ནི་རང་ཐུར་ཡིག་ཐ་ནི་ལ་ནའི་བ་ཀ་ཨོམ་དཔེ་ཆ་ག་སྐོར་ག་ནི་ཤེས་ཡོན་ག་སྐོར་ག་ཡིག་པའི་ཁེ་བ་ཧང་རང་མན་ཅ། ནི་ཨོ་མ་ཇི་ཡིག་པ་བོ་སྐན་ཐ་མཁན་ཆེན་གྱི་རིགས་ནི་མཁན་པོ་བ་གི་སློབ་དཔོན་བ་གི་ནའི་བ་ཀ་ངམ་འབྲང་རང་ཕིན་ཅ་མེ་ཨོ་ཐ་གི་ཇི་ཡིག་པའི་ཁེ་བ་ཧང་རང་མན་ཅ་ཨ་ནི་ཡིག་པའི་གི་ལ། ཨོམ་ཇི་གི་ཧང་ཡིག་པའི་ཨ་ནི་ལ། ཨོམ་གྲྭ་ཚང་ནང་ཀ་ཆོ་ལེ་ག་གང་ཀ་ནི་ཧང་དང་ཤེས་ཡོན་རྒྱལ་པོ་ལྷག་པ་སོ་ངོ་ལེགས་པོ་ཐུར་རི་ལེ་ག་ཆོས་པ་ལེགས་པོ་ཐུར་རི་ལེ་ག་ཨའི་ན་ཨ་ནི་ཡིག་པའི་གི་ལ། ཤེས་ཡོན་རྒྱལ་པོ་ལྷག་པ་ན་ཨོ་སོ་ངོ་ལེགས་པོ་ཐུར་རི་ནི་ཆོས་པ་ལེགས་པོ་ཐུར་རི་ནི་ཨོ་ཐ་ག་ཁད་ཀ་ཤེས་ཡོན་ལེགས་པོ་ཐུར་རི་ནི་ད་རབ་གི་བ་ལ་གནམ་མེད་ས་མེད་ལེགས་པོ་གི་བ་ལ། གི་ནི་བུ་རང་འདྲ་སེ་ལེ་ཁེ་ལེ། ཤེས་ཡོན་ལེགས་པོ་རི་བ་གི་སོ་ངོ་ལེགས་པོ་རི་ལེ་ཡིག་པ་ག་ཆ་པ་མན་ཅ་ན། ངེས་པ་མན་ཅ་ན། སོ་ངོ་ཚེ་བང་ཡོན་ཏན་ལེགས་པོ་ཅ་ཀ་བྲིས་པའི་ག་རྩོམ་པའི་ག་བཀླགས་པའི་ག་ནི་གོ་བ་གནམ་མེད་ས་མེད་ལེགས་པོ་ཨུན་ཅ་གི་ནི་བུ་སོ་ངོ་ལེགས་པོ་ཧུ་མན་ཅ་ཆོས་པ་ལེགས་པོ་རི་ལེ་ག་ད་ཉ་ད་ཐའི་སོ་ངོ་ལེགས་པོ་རང་མ་རི་བ། ཁོ་ལོང་ཕིན་ཆོ་བ། ཡུལ་འཇམ་ཆོ་བ། གཏམ་ཀུ་འཇམ་ཆོ་བ། འཇིག་རྟེན་པ་ག་མནོ་བསམ་ཕྱི་ལུ་ཆོ་བ། མཐུན་ལམ་མ་བ། བཀག་ལྟར་འོ་ཉན་ཏེ་བུ་ཨུན་ཅ་སོང་ཡོན་ཏན་ལེགས་པོ་ཆོ་ནི་བུ་རང་འདྲ། སོ་ངོ་ལེགས་པོ་ད་ཉ་ད་ཐའི། མང་གི་ཆོས་པ་ལེགས་པོ་ད་ཉ་ད་ཐའི། སོ་ངོ་ལེགས་པོ་ཐུར་བུ་མ་རི་བ་ག་ཏག་གི་བ་ལ། འོ་ཉན་ཨ་ནི་ལ་དོན་ཐ་མ་བ་གི་ལ་ཨ་ནི་པེ་གི་ལ་ན། ནི་ཧང་དང་མིང་ཙམ་ཤོ་རི་ལེ། པེ་ཨ་ནི་ལ་ཧང་དང་ཤིང་ག་གསེར་སོགས་ཐ་བ་པོ་སྐན་ཕིས་ཀའི་ཡོན་ཏན་ཅ་ན་མཁན་པོ་རི་བ་ན་སློབ་དཔོན་རི་བ་ན་ཨ་ནི་ཡིག་པ་ཙམ་མ་གཏོགས་ནི་ཁྲི་ཐུང་ཀ་ཆོ་ནི་འོ་ཉན་ཨ་བ་ཙམ་མ་གཏོགས་ནང་ཀ་ཡོན་ཏན་ལེགས་པོ་ཧང་རང་མ་བ། ནི་ཇི་གི་ནའི་བ་ག་གོ་པ་བུ་ཡིག་པ་ཨོ་མ་ཐུར་ཡིག་ནི་ལ་ཡོན་ཏན་ག་ཉིག་ཙིང་ཅ་ན་ཨ་ནི་གུ་རུ་རིན་པོ་ཆེ་གི་གསུང་བ་ལ་མེ། ནི་ཕྱི་ཡི་ཡོན་ཏན་དང་ནང་གི་ཡོན་ཏན་ཨ་ནི། ཕྱི་ཡི་ཡོན་ཏན་ཁེ་པོ་ཧང་ག་ཡིག་པའི་ཨ་ནི་ལ་ཡི་གེ་བྲིས་པའི་སེ་བ་བཀླགས་པའི་སེ་བ་ཆོ་ག་ཕི་ལེ་སེ་བ་གཞུང་ག་གོ་བ་སེ་བ་ནི་ཧང་རང་ཨ་ལེ་སེ་བ་ག་ཤོ་ཕྱི་ཡི་ཡོན་ཏན་ཡིག་པའི། འོ་ཐ་ཁེ་པོ་ཤོ། འོ་ཐ་གི་སོ་ངོ་ལེགས་པོ་རི་ལེ་ག་ངེས་པ་མན་ཅ། ཆོས་པ་ལེགས་པོ་རི་ལེ་ག་ངེས་པ་མན་ཅ་ན། ཨོམ་ནང་གི་ཡོན་ཏན་ཡིག་ཁན་ཤོ། གུ་རུ་རིན་པོ་ཆེ་གི་བསམ་པ་མྱུར་འགྲུབ་མ་ག་གསུང་མ་པོར་སྐན། དད་དང་ཚུལ་ཁྲིམས་གཏོང་ལ་གོམས་པ་དང་། ཐོས་པའི་རྒྱུ་འབྲས་ཁྲེལ་ཡོད་ངོ་ཚ་ཤེས། ཤེས་རབ་ཕུན་སུམ་ཚོགས་པའི་ནོར་བདུན་པོ་ཨ་ནི། ཨོམ་ཐམས་ཅད་རང་ཡིག་པའི་མ་ཁེ་ཉེ་བུ་གཙོ་བོ་རང་དད་པ། དད་དང་ཚུལ་ཁྲིམས་ཨ་ནི་དད་པ། དད་པ་ལེགས་པོ་ཚས་པའི་ཨ་ནི། ཆོས་ག་དད་པ་ཡིག་པ་ཤོ་ཆོས་ག་དད་པ་དང་བླ་མ་ག་དད་པ་ཐུར་ག་མ་གོ་ལ་ན། དད་པ་ཡིག་ཁན་ཁེ་པོ་པེ་ཨ་ནི་ལ་ཡིད་ཆེས་ཐུར་ཆོན་ཆུམ་དེ་ཀེ་འོ་ཉན་ཐུབ་མ་ཐ་བ། ཡིད་ཆེས་ཆོ་བ་ག་ཁད་ཀ་ལག་ལེན་བཏབ་ནི། ཨ་ཧན་ག་ཤོ་དད་པ་ཨ་ཉིག་པེ། ཨོ་མོ་ཐ་ཏེ་ཀེ་བླ་མ་ག་དད་པ། ཆོས་ག་དད་པ། སློབ་དཔོན་ག་དད་པ། དད་པ་ཡི་ཁ་ཤོ་ཆ་ཚེ་ཉི་ཉི་སྒྲུབ་ཉོ་ཉིན་ཨ་བ་ཐུར་ག་མ་གོ་ལ། དད་པ་ཨ་ཧན་ཤོ་ཡིད་ཆེས་ཨ་ཉི་ཨོ་ཐ་ག་ཚིང་ཚིང་བདེ་བ་ཁེ་པོ་ག་ལག་ལེན་བཏབ་པ་ག་ཁེ་པོ་ག་ཤོ་དད་པ་ཨ་ཉིག་པེ། ཨོ་ཐ་ཏེ་ཀེ་དད་པ་ཁེ་པོ་བླ་མ་ཐུར་ཤོ་མང་གེ་བ་སློབ་དཔོན་ག་མཁན་པོ་ག་སྐུ་དྲུང་ག་ཕ་མ་སྤུན་ཆ་བ་ག་བསླབ་པ་རྒན་པ་བ་ག་ཕྱི་ལུགས་བ་ག་རྩིས་ཉི་གུས་ཞབས་ཨ་ཉི་ཨོ་ཐ་ག་ཤོ་དད་པ་ཨ་ཉིག་པེ། ཨོ་ཐ་ཁེ་པོ་ཚས་པེ་ཁེ་ལེ་ཨ་ཉིག་པེ་གི་ལ། ཨོ་ཐ་ཁེ་པོ་ནང་གི་ཡོན་ཏན་གི་ལ། ཨོམ་ཕྱིའི་ཡོན་ཏན། ཡོན་ཏན་མཁས་པ་རི་བ་ཙམ་གྱི་མཁན་པོ་རི་བ་ཙམ་གྱི་དཔེ་ཆ་ལམ་པེ་སེ་བ་ཙམ་གྱི་ཀློག་པེ་སེ་བ་ཙམ་གྱི་ཨུམ་ཟེ་ཕི་ལེ་སེ་བ་ཙམ་གྱི་ཨོ་ཐ་པོ་སྐན་གྱི་ཡོན་ཏན་ཁེ་པོ་ཉེན་ཁ་ཆི་ལུ་ཅ་ན། ཆོས་ཆོས་བཞིན་མ་བྱས་ན་ཆོས་སླར་ངན་སོང་དུ་སྐྱེ་བའི་རྒྱུ་བྱེད་ཨ་ནི། ཕྱིའི་ཡོན་ཏན་ཁེ་པོ་གི་བར་བར་དོ་ཁམས་ཆི་ལུ་རིན་ཅ། ཧང་དང་། ང་རྒྱལ་ཆི་ལུ་རིན་ཅ་ཇང་རང་ཕྱིན་ཅ་ཇང་རང་ཇི་རང་སེ་ལེ་ཇང་རང་སློབ་དཔོན་གི་ལ་ཇང་རང་མཁན་པོ་གི་ལ་ཡིག་པ་ག་ཨོ་ཐ་པུས་ཀིན་ཐུ་རི་ལེ་ན་ཕྱིའི་ཡོན་ཏན་ཁེ་པོ་ལག་ལེན་བཏབ་པའི་མ་སེ་ཉི་ལ་ཉི་ལ་དོན་ཐ་མ་བ་གི་ལ་ཨ་ཉིག་པེ་གི་ལ། ནང་གི་ཡོན་ཏན་ཁེ་པོ་གི་སོང་ངོ་ལེགས་པོ་རི་ལེ། ནི་ནང་གི་ཡོན་ཏན་ཨོ་མ་ཇི་གི་ཡིག་པ་པུས་ཀིན་ཐུར་ཨོ་ཐ་གི་ལ་ཡིག་པ་མེ་དད་པ། བླ་མ་ག་དད་པ་ཆོས་ག་དད་པ་ལམ་ལུགས་སུ་ག་དད་པ། དད་པ་ཡིག་པ་ཤོ་ཆ་ཚེ་བ་ཐུར་ག་མ་གོ་ལ་ཨ་ཉིག་པ་མེ་ཇེ་ཤོ། དད་པ་ཡིག་ཁན་ཁེ་པོ་ཤོ་ཨོམ་ཆ་ལོག་ཉི་ཡིག་ཉི་ལ། རང་གི་ཡིད་ཆེས་ཨན་ཐ་ཁན་ཁེ་པོ་ག་ཚིང་ཚིང་བདེ་ཉི། ཨོ་ཐ་པུས་ཀིན་ག་ཤོ་དད་པ་ཨ་ཉིག་པེ་ཨ་ཉིག་པ་མེ། ཨོ་ཐ་པུས་ཀིན་དད་པ་ཚས་པེ་ཁེ་ལེ་ཨ་ཉིག་པེ་གི་ལ་ན་ན་ཡི་ཨོམ། ཟེ་མུ་བ་ཀི་མ་སེ་ལ་ཨོམ་ན་ཡི་ཕྱི་ལུ་བུ་མང་པོ་ལ་ཨོ་ཐ་ནང་ཀ་དད་པ་ཐ་ཡེ་ཨ་ཉིག་པེ་གི་ལ་ན། ལོག་ཉི་ཡིག་ཉི་ལ་བླ་མ་ག་དད་པ་ཆོས་ག་དད་པ་ལམ་ལུགས་སྲོལ་ག་དད་པ་སློབ་དཔོན་ག་དད་པ། ཨ་པ་ཨ་མ་ག་དད་པ། ནི་ཧང་དང་དཔོན་ཁ་བ་ག་དད་པ། ནི་ཧང་དང་རང་བསྟན་ག་ཉིང་ཆི་བ་ག་དད་པ། ཨོ་ཐ་པུས་ཀིན་ཁེ་པོ་ཐ་ལེ་ཁེ་ལེ་ཨ་ཉིག་པེ་གི་ལ་ཨོ་ཐ་ག་ཧང་ཡིག་པེ་ཨ་ཉི་ལ། ནི་དད་ཧང་ཡ་དད་དང་ཚུལ་ཁྲིམས་གཏོང་ལ་ནོར་བདུན། ནང་གི་ཡོན་ཏན་བདུན་ནང་གི་ཐུར་ཨོ་ཐ་གི་ལ། ཨོ་པུ་ར་མ་ཡིག་པ་ཇེ་གི། ཨོམ་གཉིས་པ་ཚུལ་ཁྲིམས། ཚུལ་ཁྲིམས་སྲུང་མེ་ཁེ་བ་ཁེ་པོ་གི་ལ། ཚུལ་ཁྲིམས་སྲུང་ཡིག་ཁན་ཁེ་པོ་ཤོ་དགེ་སློང་སྡོམ་པ་ཞུ་ལེ་ཁེ་ལེ། ཨ་ནེ་སྡོམ་པ་ཞུ་ལེ་ཁེ་ལེ། སྔགས་ཀྱི་སྡོམ་པ་ཞུ་ལེ་ཁེ་ལེ་ཡིག་པ་ག་མན་ཅ་ན་ཚུལ་ཁྲིམས་ཡིག་ཁན་ཤོ། ཚུལ་ཁྲིམས་ཡིག་ཁན་ཤོ་ལེ་ཨ་ལེ་ཁེ་བ་བ་ཁྲིག་ཁྲིག་ཨ་ཉི་ལེ་ཨ་ལེ་མ་ཆོག་པ་བ། སྡིག་པ་ག་ལེ་བ་སྨྲ་བ་ཁེ་པོ་ཤོ་ཚུལ་ཁྲིམས་ཨ་ཉི་ཡིག་པེ། ལེ་མ་ལེགས་པོ་བ་སྨྲ་བ་ཨ་ཉི། ལེ་ལེགས་པོ་བ་གཙང་གཙང་ཨ་ཉི་ལེ་ལེགས་པོ་ཨོམ། པེ་ཨ་ཉི་ལ་སྡོམ་པ་སྲུང་མེ་ཁེ་བ་བོ་ཨོ་ཐ་གི་བ་ལ་ཚུལ་ཁྲིམས་ངོ་མ་ད་ཨོ་ཐ་གི་ལ་མེ། ནི་སྡོམ་པ་སྲུང་མེ་ཐུར་ཤོ་མང་གི་བ་གྲྭ་ཚང་ག་ཁྲིམས་ཡིག་ཅ་ཨོ་ཐ་ཨ་ལེ་མ་ཆོག་པ་འོ་ཉན་ཨ་ལེ་མ་ཆོག་པ་སློབ་དཔོན་ག་དགོས་པས་མ་ཆོག་པ་སྐུ་དྲུང་ག་དགོས་པས་མ་ཆོག་པ་ཡིག་པ་ཏེ་ཨོ་ཐ་བ་མ་ཆོག་པ་ག་ལེ་ཐུར་མ་ལེགས་པོ་ག་ལེ་ཐུར་ཅ་མེ་ཨོ་ཐ་ཐམས་ཅད་སྤང་ཉི་སྤང་ཐ་ཁན་ཁེ་པོ་ག་ཤོ་ཚུལ་ཁྲིམས་ཨ་ཉི་ཡིག་པེ། ཚུལ་དང་མཐུན་པའི་ཁྲིམས་ཨ་ཉི་ཡིན་ཅི་མིན་ཅི་ཚུལ་ཁྲིམས་ཨ་ཧན་ཁེ་པོ་ཤོ་སྡོམ་པ་སྲུང་ཆོ་བ་ཐུར་ག་མ་གོ་ལ་ན། སྡོམ་པ་ཤོ་ཁྲིག་ཁྲིག་སྲུང་ཉི་དགེ་སློང་ག་སྡོམ་པ་ཤོ་ཁྲིག་ཁྲིག་སྲུང་ཉི་གྲྭ་ཚང་ག་སྡོམ་པ་མ་སྲུང་མ། ནི་སློབ་དཔོན་བ་ག་དགོས་པ། ནི་རོག་ཏེ་ཕྱི་ལུ་རིང་པོ་བ་ག་དགོས་པ། འོ་ཉིན་ཏེ་ཨན་ཐ་ཉི་ལ་ནི་ཚུལ་ཁྲིམས་མ་སྲུང་མ་ག་ཏག་གི་ལ། ཚུལ་ཁྲིམས་ཁེ་པོ་ལེགས་པོ་སྲུང་མེ་ཁེ་ལེ་ཨ་ཉིག་པེ་གི་ལ། ཨོ་ཐ་ཉིག་ཙིང་ནི་ཨོམ་ནང་གི་ཡོན་ཏན་ཨོ་ཐ་ཉིག་ཙིང་ཁེ་པོ་གལ་ཆི་ལུ་གི་ལ་ཨ་ཉིག་པེ་གི་ལ། ཨོ་ཐ་ཁེ་པོ་ནའི་པ་ལེགས་པོ་ཅོས་ཤོ་སྲུང་ཤོ་ཨ་ཉིག་པེ་གི་ལ། ཨོམ་ཐུར་མཇུག་རང་ཇེ་གི་ཧང་ཡིག་པེ་ཨ་ཉི་ལ། ནི་ཧང་དང་ཇེ་གི་ནའི་པ་ལོག་ལོག་ནི་ཡིག་ཅ། སྦྱང་ག་ལོག་ཀའི་ལ་ནའི་པ་ཡོན་ཏན་ཧང་རང་མ་སྦྱང་ཉི་བུ། དཔེ་ཆ་ཧང་རང་མ་སེ་ཉི་བུ། ཏ་ཀ་ཧང་རང་མ་ལ་ཨ་ཉིག་པེ་གི་ལ། དགེ་སློང་ལེགས་པོ་ཐུར་ཨ་ཉི། ཆོས་པ་ལེགས་པོ་ཐུར་རི་ཉི། སོང་ངོ་ལེགས་པོ་ཐུར་རི་ཉི་ལ། འོ་ཐ་ཁེ་པོ་རབ་གི་ལ་ཨ་ཉིག་པེ་གི་ལ། འོ་ཐ་ཁེ་པོ་ཚས་པ་གི་ལ་ཨ་ཉིག་པེ་གི་ལ། དཔེ་ཆ་ལེགས་པོ་སེ་ཉི། དགེ་སློང་ཧང་དང་དཔེ་ཆ་ལེགས་པོ་སེ་ཉི། མཁན་པོ་རི་ཉི། སློབ་དཔོན་རི་ཉི། སོང་ངོ་ཤོ་བཀྲ་མ་ཤིས་པ། འགྲོ་བན་ཨན་ཆོ་བ། ཡུལ་འཇམ་ཆོ་བ། ནི་ཧང་ཚོང་ཕིན་ཆོ་བ། འཇིག་རྟེན་པ་ག་མནོ་བསམ་རྒྱ་ཆི་ལུ་ཆོ་བ། འོ་ཐ་ཁེ་པོ་ཡོན་ཏན་ཆི་ལུ་རི་ཉི་དོན་ཐ་མ་བ་གི་ལ་ན། ཡོན་ཏན་ཆི་ལུ་རི་བ་སོང་ངོ་ཚེ་བ་གུན་དྲ་རིན་ཆོ་བ་ཏེ་བུ་ཅ། འོ་ཐ་ཏེ་ཀེ་ཡོན་ཏན་ཆི་ལུ་རི་བ་ཁེ་པོ་གལ་ཆི་ལུ་མང་གི་པེ། འོ་ཉིན་གི་ལ། ནི་པེ་ཨ་ཉི་ལ་གོ་པ་གོ་པ། གྲྭ་ཚང་བཙུགས་པའི་ག་གང་ག་ཨའི་ཏེན་སྦྱང་ག་རྩ་བའི་བླ་མ། ཡབ་རིན་པོ་ཆེ་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་བ་གི་སྦྱང་ག་ཧང་སྲུང་མ་ཡ་ཨ་ཉི་ལ་གོ་པ་སྦྱང་ཐ་བཤད་གྲྭ་ག་མིང་བཙུགས་པའི་ག་གང་ག་ ཡབ་རིན་པོ་ཆེ་གི་ཧང་གསུང་ང་ཡ་ཨ་ནི་ལ་བཤད་གྲྭ་ག་མིང་ཤོ་མ་ཐ་ཡེ་ཕྱི་དང་ཟག་ལ་ཧང་དང་བཤད་གྲྭ་ནང་ཀ་ནི་གཞུང་བུ་གནམ་མེད་ས་མེད་ཅང་མེད་མ་ཁེ་ལ་ཀུན་བཟང་བླ་མའི་ཞལ་ལུང་དེ་སྤྱོད་འཇུག་དེ་ཕིན་ཐ་ལ་རང་འགྲིག་པས་ཨ་ནི་གཞུང་སྦྱང་ཅ་ན་ཚད་མ་སྦྱང་ཅ་ན་ཨ་ནི་གནམ་མེད་ས་མེད་ཡོན་ཏན་ཐུར་ཅོ་སི་ལག་ཏང་ཧ་ཡ་ཡིང་མ་ཨ་བ་རེ་ནི་ནི་ཧ་ཆོས་པ་ལེགས་པོ་རེ་ལེ་ད་ཉ་ཐ་ཐ་སོང་ངོ་ཐུར་པོ་ལེགས་པོ་རེ་ལུ་མ་ལ་འོ་ནི་ཡིང་མ་ཨ་བ་རིན་ལ་ང་རྒྱལ་ཨ་བ་རིན་ལ་འོ་ཐ་བ་མ་ཚས་པ་ཨ་ནི་དེ་པོ་གསུང་མ་ན་འོ་ཐ་བ་པོ་བདེན་མེད་གི་ལ་ཐེར་པར་གསུང་བདེན་མེད་གི་ལ་ཨ་ནི་པེ་གི་ལ་འོ་ཐ་པོ་སིན་མང་པོ་ཐུར་རིན་ཅ་ཨོམ་ཐེར་པར་ཇང་ག་ལོག་གེ་ཨ་ནི་ལ་ཨོམ་ནི་མཁན་པོ་བ་ཀ་པོ་ཞུ་བ་ཇི་གི་ཇང་ག་མཁན་པོ་བ་སློབ་དཔོན་བ། གནམ་མེད་ས་མེད་ལེགས་པོ་ཅ། འོ་ནི་ཡིང་ནི། ནི་ཐུར་གི་ཐུར་འོ་མ་མཁན་པོ་ཟེ་མུ་མཁན་པོ་ཕྱི་ལུགས་པ་ཞུགས་པ་ཅ། མཁན་པོ་སིང་མ་པ་ཟེ་མུ་པ་གི་མཁན་པོ་ཕྱི་ལུགས་པ་ཀ་གུས་ཞབས་ཨ་ནི་རྩི་ནི། འོ་མ་པ་བུ་འོ་མ་བུ་ནི་ཅ་པལ་པ། མཁན་པོ་ཕྱི་ལུགས་པ་ཀ་ཅ་པལ་པ་འོ་ནི་བུ་ནི། ནི་འོ་ནི་ཆ་རོ་ཨ་ནི་ཞབས་ཕྱི་ཨ་ནི་ཨན་ལ། ཐ་བ་གནམ་མེད་ས་མེད་ལེགས་པོ་གི་ལ། འོ་ནི་ཚས་པེ་ཁེ་ལེ། འོ་ནི་མང་གི་བ། ཚེ་བང་གི་ཧང་ཨན་ཅ་ནི་ལ་མཁན་པོ་རིན་ཆུམ་དེ་ཀེ་ག་ཏ་ལ་ནི་གིང་ཆོ་ནི་མ་ན་བ་རང་ག་རྩ་བའི་བླ་མ་དང་འདྲ་འདྲན་ཨ་ནི་འོ་ཉན་ཨ་ལེ་ག་ཡང་ཅ་འོ་ཉན་ཨ་ནི་ལ་ནི་དོན་ཐ་མ་བ་གི་ལ་མེ་འོ་ཉན་མ་རི་བ་ཨ་ནི་ནི་རི་ནི་ལ་ཆོས་པ་ལེགས་པོ་ཐུར་རི་ལེ་རེ་བ་ཨ་ཡེ་ནའི་བ་རི་ལེ་མ་རི་ནི་ལ་སོང་ངོ་ལེགས་པོ་ཐུར་རི་ལེ་རེ་བ་ཨ་ཡེ་ཨ་ནི་པེ་གི་ལ་འོ་ཉན་ཨ་ནི་གྲྭ་ཚང་ནང་ཀ་འོ་ཉན་ཨ་ནི་ཤུགས་ཅོ་ཨ་ནི་པེ་གི་ལ། ཨོམ་ཆང་ཐུར་ཡིག་པེ་ཁེ་ལ། གྲྭ་ཚང་ནང་ཀ་དཀའ་ངལ་ཤོ་ལེ་ག་གང་ག་སེམས་ཤི་ནི་ནི་ཉ་ཏ་ཇོང་ནི་གྲྭ་ཚང་སོར་ནི་ཉ་ཏ་ཇོང་ནི། ཨོམ་གྲྭ་ཚང་སོར་ཇོང་ཐ་ནི་བུ་ཨིན་ཌི་ཡ་ནང་ཀ་དེ་ནི་བུ་ནེ་པཱལ་ག་ནང་ཀ་དེ་ནི་བུ་ཡོན་ཏན་ད་ལེགས་པོ་ཀ་སེ་ལེ་ག་གོ་སྐབས་ཅ་ཨོམ་ཉ་རོག་ཏེ་ག་ཤེ་ར་ནང་ཀ་ནུ་ཉེལ་ཅ་དེ་ནི་བུ་རང་སོ་ངོ་ལེགས་པོ་རི་ལེ་ག་དང་ཆོས་པ་ལེགས་པོ་རི་ལེ་ག་ལོ་གྲྭ་ཚང་སོར་ནི་དོན་ཐ་མ་བ་གི་ལ་རང་ག་སེམས་སོར་པེ་ཁེ་ལེ་ཨ་ནི་པེ་གི་ལ་ཆོས་པ་རི་ལེ་ལེགས་པོ་རི་ལེ་ག་ཁེ་པོ་ནི་སོ་ངོ་ལེགས་པོ་རི་ལེ་ག་ཁེ་པོ་རང་སེམས་སོར་པེ་ཁེ་ལེ་འོ་ཐ་དེ་གི་སེམས་སོར་པེ་ཁེ་ལེ་གྲྭ་ཚང་སོར་པེ་ག་མང་གི་བ་འོ་ཉན་ཨ་ཡེ་ཨ་ནི་པེ་གི་ལ་ནི་ཨོམ་ཐུར་འཇུག་འཇུག་རང་ཨོམ་ཧང་ཡིག་པེ་ཨ་ནི་ལ་ཇི་གི་ཀ་ཏན་ཏོ་རང་ཡིག་ཅ་ནི་མཁན་པོ་བ་ཀི་བུ་གསུང་ཅ་བ་པེ་ཆོས་ཞུ་ལེ་ག་གང་ག་ངེས་འབྱུང་ཨ་ནི་ངེས་འབྱུང་ངེས་པར་དུ་འབྱུང་བའི་བློ་ཨ་ནི་ཅང་གྲྭ་ཚང་ནང་ག་ནུ་ཕེ་ག་གང་ག་རང་ནི་ཨོམ་ཆོས་སྒྲུབ་ཕེ་ག་ཆོས་སྒྲུབ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ནི་ནི་ཐར་པ་ཐོབ་པེ་ག་དང་ངན་སོང་གི་བགྲོད་པེ་ག་འཇིག་རྟེན་པ་ག་ལས་སྤང་མེ་ག་དོན་ཐ་ག་ཅང་གྲྭ་ཚང་ག་ནུ་ཕ་ན་ཨ་ནི་འོ་ནི་མནོ་བསམ་བཏང་ནི་གྲྭ་ཚང་ག་ཆོ་ལེ་ཁེ་ལེ་ཨ་ནི་པེ་གི་ལ་ན་ཨོམ་འཇུག་རང་འོ་ཐ་གི་ལ་འོ་ཐ་དེ་ཀེ་ཨོམ་ནིང་ཡིག་པ་པོ་སྐྱོམ་ཆ་ལོག་ནི་ཡིག་ནི་ལ་ནི་དཔེ་ཆ་ལེགས་པོ་མ་སེ་ནི་བུ་ཕེལ་ཤོ་ནི་བུ་ནེ་པ་ཕེལ་ཤོ་ནི་བུ་ཏ་ཀ་མ་བ་དཔེ་ཆ་ལེགས་པོ་མ་ལབ་ནི་བུ་ཏ་ཀ་མ་བ་ཨ་ནི་འོ་ཉན་ཆོན་ཐ་ཡེ་བུ་ཡིག་པོ་མན་ཆ་ན་ཇི་གི་ཤོ་ཧང་ཡིག་ཅ་ནི་ལ་སོ་ངོ་ལེགས་པོ་ཐུར་རི་ལེ་ག་ཆོས་པ་ལེགས་པོ་ཐུར་རི་ལེ་ག་ཡོན་ཏན་ལེགས་པོ་མ་སེ་ནི་བུ་འོ་ཐ་གལ་ཆི་ལུགས་གི་ལ་ཨ་ནི་ཅ་དཔེ་ཆ་མ་སྦྱང་ཤོ་ཨ་ནི་བུ་ཡིག་པོ་མན་ཆ་ན། དཔེ་ཆ་སྦྱང་ཐ་ནི་ད་ནི་གནམ་མེད་ས་མེད་ག་ལེགས་པོ་གི་བ་ལ་ནི་གསེར་ག་པོ་ལིཤ་སོག་ཐ་བ་པོ་སྐན་གསེར་སྦྱང་དུང་ག་ནི་འོ་ནི་ཨ་ནི་རྩི་སོ་པོ་ལིཤ་ཕི་བ་པོ་སྐན་འོ་ནི་ཝེ་ལེང་ལེང་ཅོས་པ་པོ་སྐན་གི་བ་ལ་ནང་ཀ་བུ་ལེགས་པོ་ཕིས་ཀ་བུ་ལེགས་པོ་རི་ལེ། འོ་ཐ་ཨ་དེ་ཀེ་ནང་ཀ་ཡོན་ཏན་ལེགས་པོ་ཆོ་བ་ག་ཁད་ཀ་དད་པ་དག་སྣང་ལེགས་པོ་ཆོ་བ་ཁད་ཀ་ཕྱི་ག་ཡོན་ཏན་དཔེ་ཆ་ག་བུ་ལེགས་པོ་ཆོ་ཡིན་ད་གནམ་མེད་ས་མེད་ལེགས་པོ་གི་བ་ལ། འོ་ཐ་དེ་ཀེ་ནི་ཡོན་ཏན་སྦྱང་མེད་པ་ཐུབ་ཐ་ཡེ་ཨ་ནི་ཡིག་པོ་མན་ཆ་ན་ཡོན་ཏན་སྦྱང་མེད་པ་བུ་ཚས་པེ་ཐབས་གི་ལ་འོ་ཐ་ཁེ་པོ་ནང་གི་ཡོན་ཏན་ཁེ་པོ་ཤེས་རབ་གི་ལ་ནི་ཕྱི་ག་ཡོན་ཏན་ཁེ་པོ་ཐབས་གི་ལ་ཐབས་དང་ཤེས་རབ་ཉིག་ཙིང་རང་ཚས་པེ་ཨ་ནི་པེ་གི་ལ་ན་ཨོམ་ཏུ་རིག་པེ་གི་ལ། ནི་ཨོ་ཨེ་ལྡན་པ་རང་འོ་ཐ་བུ་ཡིག་པེ་ཨོམ་ནའི་པ་འོ་ཐ་གནམ་མེད་ས་མེད་གལ་ཆི་ལུ་ལ་ན་དགོན་པ་ག་ཤ་རྒན་ཤ་རྒན་འོ་ཐ་ཇ་ག་དགོན་པ་གི་ལ་འོ་ཐ་ཇ་ག་མཁན་པོ་གི་ལ་ནི་ཇ་འོ་ཐ་ཁེ་པོ་ཨོ་ཇ་ག་བླ་མ་གི་ལ་ཨ་ནི་རྩི་ལེ་ག་ཁེ་པོ་གནམ་མེད་ས་མེད་གལ་ཆི་ལུ་ལ་ནི་ཇི་གི་དགོ་པ་ཡིག་ཐན་ཇ་འོ་ཐ་ནའི་ཆི་ལུ་བ་གི་གྲྭ་ཚང་ནང་ཀ་ཧང་ཐུར་གེམ་ཐ་བ་ཐོང་ནི་ལ་ཀོ་དོ་ལ་ཏེ་ཤིང་ཏེ་ཅོག་ཙེ་ཏེ་ཧང་ཐུར་གེམ་ཐ་བ་ཅིན་ཡ་འོ་ཐ་ཁེ་པོ་ན་མི་དེ་ལེ་ལ་ཨ་ནི་ནི་དུང་ནི་འོ་ཉིན་ཨ་ལེ་ག་པོ་སྐན་གལ་ཆི་ལུ་ལ་ཨ་ནི་པེ་གི་ལ་ན་ཐུར་འོ་ཐ་ཡིག་པེ་ནི་ཨོམ་ཐུར་ཐ་ལས་བྱེད་པ་བ་ཀ་གནམ་མེད་ས་མེད་རྩི་ན་ནའི་བ་ཨོམ་ཐ་ལས་བྱེད་པ་མན་པ་རོག་ཏེ་བསྟན་འཛིན་ཆོས་གྲགས་ཏེ་ལས་བྱེད་པ་མན་པ་གི་ལ་ཨོམ་མཁན་པོ་བ་ཀ་ཏ་ནའི་བ་གི་རྩིན་ཅ་གི་ལ་མཁན་པོ་དེ་གི་ཨོམ་བསྟན་འཛིན་ཆོས་གྲགས་ཏེ་གི་ནི་ལ་རོག་དང་གོ་དང་པོ་རང་བྱུང་འགོ་ཚུགས་པའི་ག་གང་ཀ་རང་དཔེ་ཆ་བ་ཐུབ་ཐ་ནི་ཤེས་ར་ནང་ག་བ་ཐུབ་ཐ་ནི་ལས་ཕི་ནི་ཆོ་བ་ག་སོང་ངོ་གི་ལ་ན་རོ། ཞབས་ཕྱི་ཞུ་ནི་ཇང་ག་ཞབས་ཕྱི་ཞུ་ནི་གྲྭ་ཚང་ག་ཞབས་ཕྱི་འོ་ཐ་བུ་བསྟན་འཛིན་ཆོས་གྲགས་བུ་སྐན་རོག་ཏེ་བདག་ཐུར་ཅ་འོ་ཐ་བ་བུ་སྐན་གོ་ནའི་བ་གི་ཆ་ཐ་ནི་གོ་ནི་མ་བ་ཨ་ཡེ་ཨ་ནི་པེ་གི་ལ་ན་ཡ་ཏིག་པ།